མདུན་གྱི་གཟིམ་ཤག་ཡིན། ཧ་ལོ་ལབ། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ། ང་ཚོ་ག་ག་འགྲོ་གི་འདུག་སྟོན་གྱི་སྟོན་གྱི་བྱས་པ་རེད། རྒྱལ་བ་རིན་པོ་ཆེ་བཞུགས་ས་ཕོ་བྲང་དང་ཨ་ནི་དེ་གསུང་ཆོས་གནང་ས། དེའི་ནང་ལོགས་ལ། ཨ་མ་སྐྱིད་པོ་ཞེ་པོ་འདུག་བས། ལྗང་ཐིང་ངེ་ལ་ལྕང་མ་དང་རེད་བ། ཨ་ནི་ད་ལྟ་གཡས་གཡོན་ལ་མེ་ཏོག་ཆུང་ཆུང་དེ་འདྲའི་སྙིང་རྗེ་ལ། ཨ་མ། ད་ལྟ་ང་ཚོ་ཡར་འཛུལ་ཚར་ཟིན་པ། ད་ལྟ་དཀོན་གཉེར་ལགས་ཀྱིས་ལྡེ་མིག་ལེན་ག་འགྲོ་སོང་ཨ། དེ་གཟིམ་ཁང་རྙིང་པ་དེ་རེད། སྐྱབས་སུ། ཨ་མ་སྔོན་མ་གི་གཟིམ་ཁྲི་རྙིང་པ་དེ་རེད་ཤག་ད་གཟིམ་ཤག་ཕོ་བྲང་གི་ཕྱི་ལོགས་ལ། ཁོས་པ་བཟོ་བཅོས་ཞེ་པོ་རྒྱག་བསྡད་ཤག་ད་ལྟ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་བསྐྱངས་འགྲོ་ཡོད་རེད་ཨ། འདི་ནས་ཕར་ཡ་ཕར་ཕྱོགས་རྒྱབ་ལོགས་ལ་མེ་ཏོག་སྙིང་རྗེ་པོ་ཞེ་པོ་འདུག་དེ་ཕྱི་ལོགས་ལ་མེ་ཏོག་དེ་དེ་མང་པོ་བཏབ་ཤག་ད་དགུན་དུས་ཆིབས་བསྒྱུར་བསྐྱངས་དུས་ཨ་ནི་ཡར་འགྲིག་གི་ཡོད་ཀྱི་རེད་ཚང་མ། ད་དེ་ད་ལྟ་དེ་ཆོས་ར་རེད་ཤག་སྐྱབས་མགོན་རིན་པོ་ཆེ་དེ་ལ་གསུང་ཆོས་གནང་དུས་ཀྱི་ཆོས་ར། ད་ཆོས་ར་ཟེར་བ་གསུང་ཆོས་གནང་ས་ཀྱི་ར་བ། འདི་རྒྱ་ཆེན་པོ་འདུག་ཨ་དེ། དེ། ད་ཡང་ཉི་མ་ཁ་ཤས་རྗེས་ལ་ཡང་སྣུམ་ཐིང་ངེ་བསྡད་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ཕེབས་ཀྱི་ར། ཨེ་འདྲ་རེད་ཤག་ལྷན་རྒྱས་ཚོ། ཨ་ནི། ར་ན་ལས་ད་ག་རང་བསྡད་བཞག་ཡོད་འདུག་ཁ་ཆེ་ག་ད། དེ། ང་ཚོ་ས་ར་འགྲོ་ཡ་རེད། ང་ཚོ་ད་ལྟ། ང་ཚོ་འདི་བྱས། གོང་ས་མཆོག་ཕོ་བྲང་མཇལ་ག་སླེབས་ར་མེད། གཙང་མ་བཟོས་ཏེ། གཙང་མ་བཟོ་མཁན་ཕལ་ཆེར་འདུག་སྦག་སྦག་བཏང་ནས་འགྲོ་མཁན་ཞུ་འདུག་ལ་དྭགས་ལ་ལྟ་སོ་ག་རེ་འདུག་ལབ་ན་ལམ་ཁ་གཡས་གཡོན་ཚོ་གཙང་མ་འདུག་ཐོ་ཐ་ལ་མ་གཏོགས་ཡོད་ཨ། གད་སྙིགས་ཞེ་དྲག་མཐོང་ཡས་མི་འདུག་ད། ད་ལྟ་ཕར་ཕྱོགས་ནས་ད་གཙང་མ་བཟོ་མཁན་འདྲ་འདུག་ཡོད་ཨ། ད་དེ་དམག་སྒར་གྱི་འགྲེམས་སྟོན་ཁང་། འདི་ལ་ནི་ག་དུས་ཡིན་ན་མི་ཞེ་པོ་ཅིག་འཚང་ཁ་འདུག་གང་ཞིག་དེ་དམག་སྒར་གཡས་གཡོན་གྱི་ས་ཆ། གྲུ་གཟིངས། ད་དེ་རྐང་རྩེད་སྤོ་ལོ་ཐང་འདི་སྐད་གྲགས་ཆེན་པོ་ཅིག་ཡོད་རེད་ལ་སི་ཏྲ། ཨ་ནི། འོ་འདི་ལྟ་ག་འགྲོ་གི་ཡོད། འཛོམས་པ་གཡང་འཛོམས་ནི་དེ་རིང་དཀའ་ལས་ཁག་གི་འདུག་ས་འགྲོ་གི་མེད་ས། དེ་ས་བ་ཟེར་དེ་ཤི་ལ། སུས་སྤྲད་སོང་། ཤིང་ཏོག་ཁུ་བ་སུས་སྤྲད། ཕ་ཡི་ཕོ་བྲང་མཇལ་ག་འགྲོ་དུས་ཆུ་སྤྲད་ས། ད་ལྟ་དེ་ཐང་སྟེང་ལ་སླེབས་ཡིན་པ་སྙིང་རྗེ། དེ་ལས་ཀ་བྱེད་ཡིན་ད། དེ་ཤིང་ཏོག་ཁུ་བ་བཀྱག་ས་ང་ཚོ་ལ། ལ་དྭགས་ལ་ཡང་རྩེད་མོ་རྩེ་ས་ཐང་སྟེང་ཡིན་བསམ་བསམ་ཞིག་འདུག་ད། རྐང་རྩེད་སྤོ་ལོ་ཐང་སྟེང་དེ་རྩེད་མོ་ཚང་མ་འདིའི་སྒང་ལ་རྩེ་ས་འདུག་ཨ། དེ་ས་ད་ལྟད་མོ་ལྟ་མཁན་དེ་ས་ཧོར་སྐྱིད་ཏོ་ལ། ལ། ཡ་ཡ་མ། ལ་དྭགས་བོད་པའི་གཞིས་ཆགས་ཨ་ཀ་གླིང་། ལ་དྭགས་ལ་བོད་པའི་གཞིས་ཆགས་གཉིས་ཡོད་རེད་ལ་སོ། འདི་ཨ་ཀ་གླིང་རེད་ཤག་ཨ་ནི་གཅིག་ལ་ང་ཚོ་དེ་ཡ་ལྕོག་ལམ་སར། ཡ་ད་དེ། འདི་ལ་སྤང་ཅིག་ཡོད་རེད་ས་སྤུ། འདི་ནང་ལ་ཁྲིད་ཡིན་པ། སྙིང་རྗེ་དྲག་ཡོད་འདུག་སྟེ། མགྱོགས་ཁྲིད། པ་ལ་ར་མོ་བའི་བློ་ས་ཡིན་ལ་ས་ནི། ཨ་ཡ། ངས་ཁྱི་ཡོད་པ་ལ་འགྲིག་བར། ཨ་མ་བའི། དེ་སྙིང་རྗེ་བོ་འདུག་བས། འཆམ་འཆམ་འགྲོ་ས། ཨ་མ་སྙིང་རྗེ་འཁྱག་ཤུ་གློད་ས་འདུག་ས། སྤུ་གུ་ཡོད་འཁྱག་ཤུ་གློད་ས་ཡོད་ན་འགྲིག་ཤག་བ་ད། ནང་ལ་སྤུ་གུ་རྩེད་མོ་རྩེ་ས་འདུག་ར་བ། འདི་ནས་ཕར་འཆམ་འཆམ་འགྲོ་ས་སྟོང་པ་འདུག་བས། སྐྱིད་ཏོག་ཁ་བོ་ཞུ་འདུག་རྗེས་མ་དུ་བ་ཡ་ལ་དྭགས་ལ་ཕེབས་མཁན་ཡོད་པ་ཡིན་ན། དེའི་ནང་ལ་ཡང་། ལྷོད་ལྷོད་བྱས་སྐྱིད་པོ་འདུག་ད་ཁུ་སིམ་པོ་བྱས། ཐ་ལ་ཡང་མི་འདུག་པ་རུག་པ་རུག་དེ་བ་ཡ། ཁང་པ་ཨེ་འདྲས་བྱས་ཨ་ནི། རྐུབ་བཀྱག་བཙུགས་ནས་བཞག་སི་སི་ཉན་པ་འགྲོ་ཁྱི་དེ་བ་དེ་ན་སྐྱིད་པོ་དཔེ་ཟེར། སྒང་ནས་ཡ་ཐོག་ཁ། པ་རུག་པ་རུག་ལ་ཨེ་འདྲས་བྱས་བསྡད་ས་འདྲ་སྐྱིད་ཏོག་ཁ་བོ་འདྲས་འདུག་དེ་ད་དེ་འདྲས་འགྲོ་ས། རིང་པོ་ཞེ་པོ་འདུག་སྐོར་ར་རྒྱབ་འགྲོ་ས། དེའི་ནང་ལ་ནང་མི་ཞིག་འདུག་ད་ར་དེ་ལ། སྤུ་གུ་གི་སྐྱེས་སྐར་བཏང་བསྡད་ཤག་དེ་ལ་སྙིང་རྗེ་དྲགས། ནང་མི་གཅིག་པུ་ལ་ཚོང་ཁང་ཡོད་ས་ར་ཡིན་ན་ད་ལྟ་ཚོང་ཁང་ཚང་མ་སྒོ་བརྒྱབ་ཤག་ད་ད་ད། ཨ་མ་ཡིན་མདོག་ཁ་པོ་དཔེ་འདུག་བས། དེ་ཡ་དེ་ཁང་པ། ང་ད། དེ་ས། འདི་བྱས་རུ་བ། རྒྱབ་ལོགས་ཡུལ་ལྗོངས་དང་སྙིང་རྗེ་དྲགས་འདུག་དེ། གཙང་པོ། ཝའོ། ནང་པ་དེ་འདྲ། སྙིང་རྗེ་བོ་ག་འདྲ་བྲིས་འདུག Public Conveyance། དེ་ནས་མ་རེད། ཨ་ཡོ། ད་དེ་ནས་ཡ། སྨོན་ལམ་རྒྱག་ཡ་མེད། རྒྱག་ད་རྒྱག་ད། ད་དེ། ཨོ་ཡ་མ། ཨོ་ཡ་ད་འགྲོ། ལོ་འདྲ་རེད་དེ། དུས་ཚོད་སྙིང་རྗེ་བོ་འདུག་ཆུ་ཚོད་5་དང་སྐར་མ་20་ལ་ཡ། སིར་ལ་ནས་རུ་ཏིར་ཅིག་རྒྱག་གི་འདུག་ད་ར། མི་ཚང་མ་རུག་རུག་རུག་ཐོན་འགྲོ། དེ། ལགས་སོ་ལྷན་རྒྱས་ཚོ། ཨ་ནི་དེ་རིང་གི་བརྙན་ཐུང་ད་ག་ར་ཙམ་བཞག་གི་ཡིན། དེ་རིང་ང་ཚོ་ཐག་རིང་པོ་ཞེ་དྲག་འགྲོ་མེད་ཨ། ཁ་ཆེ། ད་སང་ཉིན་ཕར་ལོག་འགྲོ་ཡ་ཡིན་པ་འོ་དེ་བྱས་ནས། ཨ་ནི་དེའི་ཉིན་གུང་ལྕོག་ལམ་ས་གཡས་གཡོན་ལ་སྐོར་ར་རྒྱག་བསྡད་ཡིན་པ། ལགས་སོ་ཨ་ནི་དེ་རིང་གི་བརྙན་ཐུང་ད་ག་ར་ཙམ་བཞག་གི་ཡིན། ཨ་ནི་ཡང་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ལྷན་རྒྱས་ཚོ་ལྕགས་པོ་གནང་རོགས་གནང་།